རྣམ་པ་ཚོ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147་བོད་ཟླ་10པའི་ཚེས་15་དང་སྤྱི་ལོ་2020་ལོ་གི་ཕྱི་ཟླ་11་གི་ཚེས་30་གཟའ་ཟླ་བ་རེད། VOA་ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ང་ཚེ་རིང་སྐྱིད་ཡིན། ཨ་མེ་རི་ཀའི་འདེམས་ཐོན་སྲིད་འཛིན་ཇོ་བེ་དན་ལ་ཨ་རིའི་གསང་བའི་ལས་ཁུངས་ཀྱི་ངོས་ནས་རྒྱལ་སྲུང་སྙན་ཞུ་དེ་རིང་ནས་འབུལ་འགོ་འཛུགས་བཞིན་པ་རེད། ཨ་མེ་རི་ཀའི་འདེམས་ཐོན་སྲིད་འཛིན་ཁག་གཏན་འཁེལ་བ་དང་ཨ་རིའི་གསང་བའི་ལས་ཁུངས་ཀྱིས་ཨ་རིའི་རྒྱལ་སྲུང་གི་སྙན་ཞུ་ཕུལ་སྲོལ་ཡོད་པ་ལྟར། ཨ་མེ་རི་ཀའི་འདེམས་ཐོན་སྲིད་འཛིན་ཇོ་བེ་དན་ལ་ཨ་མེ་རི་ཀའི་གསང་བའི་ལས་ཁུངས་ཀྱིས་དེ་རིང་གཟའ་ཟླ་བའི་ཉིན་ནས་འགོ་འཛུགས་ཀྱི་ཐོག་ནས་ཉི་མ་རེ་རེ་ལ་ཨ་རིའི་རྒྱལ་སྲུང་གི་སྙན་ཞུ་འབུལ་རྒྱུ་ཡིན་པ་རེད། དེ་བཞིན་འདེམས་ཐོན་སྲིད་འཛིན་ཇོ་བེ་དན་གྱིས་རང་གི་གཞུང་འཛིན་གྱི་ཕོ་བྲང་དཀར་པོའི་གསར་འགོད་ལས་དོན་སྐྱོང་མཁན་བུད་མེད་རྐྱང་རྐྱང་གིས་གྲུབ་པའི་ཚོགས་ཆུང་ཞིག་འདེམས་ཐོན་བྱུང་བ་ནི། ཨ་རིའི་ལོ་རྒྱུས་ཁྲོད་ཀྱི་མཐོ་རིམ་གསར་འགོད་ལས་དོན་རུ་ཁག་དེ་བུད་མེད་རྐྱང་རྐྱང་གིས་གྲུབ་པ་ཞིག་ཡིན་པ་རེད། ཨ་རིའི་གཞུང་འཛིན་གང་རུང་གི་གཞུང་འབྲེལ་མཐོ་རིམ་བློན་ཆེན་ཁག་བསྐོ་འཇོག་བྱེད་པ་ལ་གྲོས་ཚོགས་ཀྱི་ཆོག་མཆན་ཐོབ་དགོས་པ་དང་མི་འདྲ་བར། ཕོ་བྲང་དཀར་པོའི་ཆེས་མཐོའི་གསར་འགོད་ལས་དོན་སྐྱོང་མཁན་ཚོ་གྲོས་ཚོགས་ཀྱི་ཆོག་མཆན་ཐོབ་དགོས་པ་མེད་པ་རེད། མདོ་སྨད་རྔ་བའི་ཕྱོགས་ཀྱི་དགེ་འདུན་པ་ཞིག་ལོ་གཅིག་དང་ཕྱེད་ཀའི་གོང་ལ་རྒྱ་ནག་གཞུང་གིས་འཛིན་བཟུང་བཀག་ཉར་བྱས་པ་ནས་བཟུང་ད་ལྟ་ད་དུང་ཡིན་ན་ཡང་ཁོང་གི་གནས་སྟངས་ཤེས་རྟོགས་ཐུབ་ཀྱི་མེད་པ་རེད། སྤྱི་ལོ་2019་ལོའི་ཕྱི་ཟླ་8པར་རྔ་བ་སྣང་ཞིག་དགོན་པའི་དགེ་འདུན་པ་རིན་ཆེན་ཚུལ་ཁྲིམས་ལགས་རྔ་བ་རྫོང་གི་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ལོ་གཅིག་དང་ཟླ་བཞི་འགོར་ཏེ་བོར་བརླག་སོང་བ་ལྟ་བུ་བྱུང་ཡོད་འདུག་རིན་ཆེན་ཚུལ་ཁྲིམས་ཀྱི་ནང་མི་ཚོས་ཁྲིན་ཏུའུ་དང་རྔ་བ་སོགས་སུ་རྩད་གཅོད་བྱས་ཀྱང་ཡ་ལན་སྤྲོད་མཁན་བྱུང་མེད་པ་རེད། ད་ལོའི་སྤྱི་ཟླ་7པའི་ནང་ས་གནས་རྒྱ་ནག་གི་གཞུང་འབྲེལ་མི་སྣ་ཚོས་རིན་ཆེན་ཚུལ་ཁྲིམས་ཀྱིས་རྒྱལ་ཁབ་ལ་ངོ་ལོག་བྱས་པའི་རྐྱེན་གྱིས་བཙོན་ཁང་ནང་ཡོད་ཚུལ་ནང་མི་ཚོ་ལ་བརྡ་ལན་སྤྲད་ཡོད་ན་ཡང་། བཙོན་ཁང་གང་དུ་བཅུག་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་ནང་མི་ལ་མཁོ་སྤྲོད་བྱས་མེད་པ་སོགས། ད་ལྟ་ད་དུང་ཡང་རིན་ཆེན་ཚུལ་ཁྲིམས་གང་དུ་བཙོན་ཁང་དུ་བཅུག་ཡོད་མེད་དང་། ཡང་ན་རིན་ཆེན་ཚུལ་ཁྲིམས་ལགས་ཤི་གསོན་གྱི་གནས་སྟངས་ཇི་ཡིན་ཤེས་རྟོགས་མེད་པ་རེད། བོད་ཀྱི་རྒྱལ་ས་ལྷ་སར་ངོས་འཛིན་དཔང་ཡིག་གམ་ཧྲིན་ཧྥུན་ཀྲིན་ཟེར་བ་དེ་སྟོན་རྒྱུ་མེད་པ་ཡིན་ན། མཆོད་མཇལ་དང་སྐོར་བ་འགྲོ་དུ་འཇུག་གི་མེད་པའི་སྲིད་ཇུས་གསར་བ་དེའི་འོག་ནས་དམ་དྲག་ཤུགས་ཆེ་རུ་འགྲོ་བཞིན་པ་རེད། ལྷ་སའི་བར་སྐོར་དང་ར་མོ་ཆེ། གཙུག་ལག་ཁང་། པོ་ཏཱ་ལ་བཅས་ལ་མཆོད་མཇལ་དང་སྐོར་བ་འགྲོ་ས་ལ། ས་གནས་ཁག་ཏུ་རྒྱ་ནག་གཞུང་གིས་བརྟག་ཞིབ་ས་ཚིགས་འཕར་མ་བཟོས་ཏེ། ཞིབ་བཤེར་བྱེད་ཤུགས་ཆེ་རུ་བཏང་ནས། མི་ངོས་འཛིན་བྱེད་སྤྱད་ཀྱི་དཔང་ཡིག་རྒྱ་སྐད་དུ་ཧྲིན་ཧྥུན་ཀྲིན་ཟེར་བ་དེ་སྟོན་རྒྱུ་མེད་པ་ཡིན་ན། མང་ཚོགས་མཆོད་མཇལ་དང་སྐོར་བ་འགྲོ་རྒྱུར་བཀག་སྡོམ་བྱེད་བཞིན་པ་རེད་ལ། བདེ་འཇགས་ཁྲིམས་དོན་ཟེར་བ་ཁ་ལ་གཡར་ནས། བོད་མི་ཚོའི་ཁྱིམ་ཐོ་ཨང་གྲངས་དང་སྐད་འཕྲིན་ཨང་གྲངས། ཁ་པར་ཨང་གྲངས། མི་ངོས་འཛིན་དཔང་ཡིག་གི་ཨང་གྲངས་བཅས་གཞི་གཅིག་ལ་བསྡོམས་ནས། ཞིབ་བཤེར་ས་ཚིགས་ཁག་ཏུ་འཕྲུལ་ཆས་ཀྱི་ནང་ལ་ཐོབ་དབང་ཡི་གེ་བཞག་པ་ཡིན་ན། གནས་ཚུལ་ཆ་ཚང་གསལ་བོ་ཤར་ཡོང་བ་ཞིག་བཟོ་བཞིན་པ་བཅས། ལྷ་སའི་མི་མང་དཀྱུས་མ་ཚོ་ཡང་ལྟ་རྟོག་དང་ཞིབ་བཤེར་འོག་གནས་དགོས་བྱུང་བཞིན་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་ལི་ཐང་ས་ཁུལ་གྱི་དགོན་པ་ཁག་ཏུ་བཅའ་ཁྲིམས་དགོན་སྡེ་རུ་སྤེལ་བ་ཞེས་པའི་དོན་ཚན་19་ཅན་གྱི་ཡིག་ཆ་ཞིག་བཀྲམ་སྟེ། དགོན་པ་སོ་སོ་ནས་ཡིག་ཆ་དེའི་དགོངས་དོན་སློབ་སྦྱོང་བྱེད་དགོས་ཞེས་བཙན་བཀའ་གཏོང་བཞིན་པ་རེད་འདུག་སྤྱི་ཟླ་9པའི་ཚེས་1་ནས་བཟུང་ལི་ཐང་རྫོང་ཁྲིམས་འཛིན་ཅུས་ཞེས་པ་ཡིས་ལི་ཐང་གི་དགོན་པ་ཁག་ཏུ་རྒྱ་ནག་གཞུང་གིས་བཏོན་པའི་ཆོས་ལུགས་ལས་དོན་གྱི་སྲོལ་ཡིག་ཞེས་པའི་དོན་ཚན་ལྔ་ལུང་འདྲེན་གྱི་ཐོག་ནས། དེ་མིན་གྱི་དོན་ཚན་14འི་ནང་ཆོས་ལུགས་སློབ་གཉེར་དང་མཉམ་ལས། བྱེད་སྒོ། ཆོས་ལུགས་མི་སྣ་སོགས་གུང་ཁྲན་ཏང་རང་གིས་གཏན་འཁེལ་བྱས་པའི་ལམ་ལྟར་སྐྱོད་དགོས་པར་བཅའ་ཁྲིམས་དགོན་སྡེ་རུ་སྤེལ་བ་ཞེས་པའི་ཡི་གེ་དོན་ཚན་19་ཅན་ཞིག་འགྲེམས་སྤེལ་གྱི་ཐོག་ནས། གཞུང་གི་ལས་བྱེད་མི་སྣ་ཆེད་དུ་དགོན་པའི་ནང་དུ་ཡོང་ནས། དེའི་ནང་གི་དགོངས་དོན་ལ་དགོན་པའི་བླ་སྤྲུལ་དགེ་འདུན་ཡོངས་ནས་སློབ་སྦྱོང་བྱེད་དུ་འཇུག་བཞིན་པ་དང་། འདི་ག་ཨ་རིའི་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་པ་ཞིག་གིས་ཡིག་ཆ་ཧྲིལ་བོ་འདྲ་པར་གྱི་རྣམ་པས་འདྲ་པར་20་བཏང་འབྱོར་གནང་སོང་། རྒྱ་ནག་གཞུང་གིས་ཨོ་སི་ཁྲེ་ལི་ཡའི་གཞུང་མང་གཉིས་ལ་དགོངས་སེལ་ཞུ་དགོས་ཞེས་ཨོ་སི་ཁྲེ་ལི་ཡའི་སྲིད་བློན་གྱིས་དགོས་འདུན་བཏོན་འདུག་ཊུའི་ཊར་དྲ་ཚིགས་ཀྱི་ངོས་སུ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲོ་ལི་ཅན་ཡིས་ཨོ་སི་ཁྲེ་ལི་ཡ་གི་དམག་མི་ཞིག་གིས་ལག་ཏུ་གྲི་བཟུང་ནས་ཨབ་གྷ་ནི་སི་ཐན་གྱི་བྱིས་པ་ཞིག་དམར་གསོད་གཏོང་བཞིན་པའི་པར་རིས་ཤིག་བཀྲམ་པ་དེར། ཨོ་སི་ཁྲེ་ལི་ཡའི་སྲིད་བློན་སྐོ་ཊི་མོ་རི་སོན་ཡིས། ཞེན་པ་ལོག་དགོས་པའི་པར་རིས་རྫུན་མ་དེ་ཕྱིར་འཐེན་བྱ་དགོས་པ་དང་། རྒྱ་ནག་གཞུང་གིས་ཨོ་སི་ཁྲེ་ལི་ཡར་དགོངས་སེལ་ཞུ་དགོས་ཞེས་གསར་འགོད་ལྷན་ཚོགས་ཤིག་ཚོགས་ཡོད་པ་རེད། ཡིན་ན་ཡང་རྒྱ་ནག་ཕྱི་སྲིད་ལྷན་ཁང་གིས་རྒྱ་ནག་གིས་དགོངས་སེལ་ཞུ་དགོས་མེད་པ་མ་ཟད། ཨོ་སི་ཁྲེ་ལི་ཡ་གི་དམག་མི་ཚོས་ཨབ་གྷ་ནི་སི་ཐན་གྱི་ནང་དུ་མི་མང་དཀྱུས་མ་ལ་དྲག་སྤྱོད་སྤེལ་བར་ངོ་གནོང་དགོས་པ་རེད་ཞེས་བརྗོད་འདུག་སྤྱིར་ཕྱི་ལོ་2009་དང་2013་ལོའི་བར་ལ་ཨོ་སི་ཁྲེ་ལི་ཡ་གི་དམག་མིའི་ལག་འོག་ནས་ཨབ་གྷ་ནི་སི་ཐན་གྱི་ཞི་བའི་མི་སེར་དང་བཙོན་པ་ཁག་ཅིག་གི་ཚེ་སྲོག་ཤོར་བའི་གནས་ཚུལ་ཞིག་ཐོན་ཡོད་ན་ཡང་། གནས་ཚུལ་དེའི་སྐོར་ལ་ད་ལྟ་ད་དུང་བརྟག་ཞིབ་བྱེད་བཞིན་པའི་སྒང་ཡིན་པ་རེད། ཕྱི་ལོ་2021་ལོའི་བཙན་བྱོལ་བོད་མིའི་སྲིད་སྐྱོང་འོས་མི་ལ་ལངས་མཁན་ཡོངས་གྲགས་ཀྱི་ཐོག་ནས་མི་སྣ་བརྒྱད་ཡོད་པའི་ཁོངས་ནས་བཀྲ་ཤིས་དབང་འདུས་ལགས་ཕྱིར་འཐེན་གནང་རྒྱུའི་གསལ་བསྒྲགས་སྤེལ་སོང་། ཁ་སང་གཟའ་ཉི་མ་སྟེ་ཚེས་19་ཉིན་ལ་བཀྲ་ཤིས་དབང་འདུས་ལགས་ཀྱིས་གཞུང་འབྲེལ་ཐོག་འོས་བསྡུའི་དྲིལ་བསྒྲགས་སྤེལ་ས་དྲ་ཚིགས་དང་ངོ་དེབ་བཅས་སུ། དེ་རིང་བློ་ཕམ་དང་བཅས་དོན་ཚན་གཉིས་ཀྱི་ཐོག་ནས་གུས་པ་ཕྱི་ལོ་2021་ལོའི་སྲིད་སྐྱོང་འོས་མིར་བཞེངས་མཁན་ཁོངས་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་གསལ་བསྒྲགས་ཤིག་སྤེལ་འདུག་གསལ་བསྒྲགས་དེའི་ནང་དུ་དོན་ཚན་དང་པོར་སྲིད་སྐྱོང་ལ་ལངས་མཁན་རྣམས་སྡིངས་ཆ་གཅིག་གི་སྒང་ལ་བགྲོ་གླེང་གནང་རྒྱུའི་གོ་སྐབས་མེད་པ་ཡིས། འོས་མི་ལ་ལངས་མཁན་ཚོ་དང་རྒྱ་ཆེའི་མང་ཚོགས་བར་དུ་གོ་རྟོགས་སྤེལ་རྒྱུ་ཚད་ལྡན་མ་ཡོང་བ་དང་། དོན་ཚན་གཉིས་པ་ནི་འོས་བསྡུའི་དྲིལ་བསྒྲགས་ཀྱི་བརྒྱུད་རིམ་ཁྲོད་དུ་ཕྱི་ལོ་2016་ལོའི་འོས་བསྡུ་བཞིན་གཞི་མེད་སྐྱོན་བརྗོད་བྱེད་འགོ་ཚུགས་སོང་བ་དེ་འདྲའི་འཁྲུག་ཆ་དོད་པོའི་སྤྱི་ཚོགས་ནང་སྡོད་ཐབས་མི་འདུག་པས། དོན་ཆེ་ས་བསམ་ཞིབ་ཀྱི་ཐོག་ནས་ཕྱིར་འཐེན་བྱ་རྒྱུ་ཡིན་པ་བརྗོད་འདུག་ཐེངས་འདིའི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།